བའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། བཅས་པའི་སྐལ་བཟང་མྱུར་བ་ཉིད་དུ་སྩོལ། དེ་རིང་འདིར་ད་ལྟ་ཆིབས་བསྒྱུར་གནང་བ་ཚང་མ་ལ་ཡ་ང་རའི་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ངའི་མིང་ལ་ཡ་བསྟན་འཛིན་བརྩོན་འགྲུས་ཡིན། བོད་རང་བཙན་འཐབ་རྩོད་ལས་འགུལ་ཞིག་ཡིན། ད་ལྟ་བསྡད་ས་སྤྱིར་བཏང་རྡ་རམ་ས་ལ་རང་བསྡད་ཀྱི་ཡོད། ཡིན་ནའི་ཅིག་ལས་ཀ་གཙོ་བོ་བྱེད་ཡ་དེ་རྒྱ་གར་རང་ནང་ལ། ཨ་ནི་བོད་དོན་དྲིལ་བསྒྲགས་བྱེད་ཡ་དང་རྒྱབ་སྐྱོར་བཙལ་ཡ་དེ་འདྲས་ཀྱི་ལས་རིམ། ལྷག་པར་དུ་རྩོམ་རིག་གི་བརྒྱུད་ནས། རྩོམ་རིག་གི་སྒྱུ་རྩལ་གྱི་བརྒྱུད་ནས་ཨ་ནི་བོད་དོན་དྲིལ་བསྒྲགས་བྱེད་ཡ་དང་བོད་དོན་རྒྱབ་སྐྱོར་བཙལ་ཡ་དེ་ཡི་ལས་ཀ་བྱེད་ཀྱི་ཡོད། དེ་ནི་དེ་རིང་འདིར་བོད་སྐད་མ་ཤེས་པ་ཨོ་སུ་འདུག་པས། བོད་སྐད་རང་ཤེས་ན་འགྲིག་ས་རེད་བ། དང་པོ། བཀའ་མོལ་གཞན་པ་མ་ཞུས་པའི་སྔོན་ནས། སུའུ་ཙི་ལན་རྒྱལ་ཁབ་འདི་དང་མི་རིགས་ལ་ཐུགས་རྗེ་གནང་ཞུ་དགོས་ཡིན། རྒྱལ་ཁབ་འདི་གི་སུའུ་ཙི་ལན་རྒྱལ་ཁབ་འདི་གིས་ང་ཚོ་རང་བཙན་ཤོར་བའི་སྐབས་ལ། ང་ཚོའི་མི་རྒྱ་མི་གིས་བསད་པའི་སྐབས་ལ། བྲོས་དགོས་པའི་བྱུང་བའི་སྐབས། ཕ་མ་ལམ་ཁ་ལ་སློང་གིན་སློང་གིན་འགྲོ་དགོས་པའི་གི་དུས་ཚོད་འདི་འདྲས་ཀྱི་སྐབས། རང་བཙན་ཤོར་རྗེས་ཧ་ཅང་འུ་ཐུག་ཆགས་པའི་གི་དུས་ཚོད་འདི་འདྲས་ཅིག་ལ་ཡ། ཨ་ནི། བོད་པ་མང་པོ་ཞེ་ཅིག་ལ་ཡ་སྐྱབས་བཅོལ་གནང་བྱས། འདི་ནས་བྱས་ནས་ཕྱིའི་རྒྱལ་ཁབ་ལ་ཡ། ཕྱི་རྒྱལ་ཁབ་ནང་ལོགས་ནས་ཨང་དང་པོ་བྱས་ནས་སྐྱབས་བཅོལ་སླེབས་པའི་དུས་བྱུང་བ་རེད། བྱས་ཙང་བོད་ཀྱི་ལོ་རྒྱུས་རང་ནས་སུའུ་ཙི་ལན་འདི་ལོ་རྒྱུས་ནང་ལ་ལྷག་བྱས་ང་ཚོ་ལ་ཡ་ཅིག་བྱམས་སྙིང་རྗེ་གཅེས་སྐྱོང་བྱས་པའི་གི་ལོ་རྒྱུས་ནང་ལྷག་དགོས་ཡ་གི་གནས་སྟངས་འདི་འདྲས་ཅིག་ཨ་ནི་སུའུ་ཙི་ལན་རྒྱལ་ཁབ་འདི་རེད། བྱས་ཙང་འདི་དང་པོ་ཐོག་མ་ངས་ཐུགས་རྗེ་གནང་ཞེས་ཞུ་དགོས་ཡ་དེ་འདྲས་ཅིག་ཡིན། དེ་རིང་ང་དེ་ཡོང་ཡས་གཙོ་བོ་འདི་དེ་ད་ལྟ་ཇི་ནི་ཝ་ནང་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཅིག་ཚོགས་ཀྱི་ཡོད་རེད། སྤྱིར་བཏང་ད་མཉམ་འབྲེལ་རྒྱལ་ཚོགས་རང་གི་ཚོགས་མི་ཆ་ཚང་གི་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་ཚོགས་ཀྱི་ཡོད་རེད། འདིའི་ཞོར་ལ་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་གི་ཚོགས་འདུ་ཚོགས་པ་འདིའི་ནང་ལ་སྐད་བཤད་མཁན་བོད་པ་ད་ལྟ་དེ་གཅིག་འདུག་ཨོ་འདི་ང་རེད་ཤག་འདུག་སེ་བྱས་ཡོང་པ་ཡིན། འདིའི་ཡོང་ཡས་ཀྱི་མཐུན་རྐྱེན་བྱས་གཙོ་བོ་འདི་ད་ལྟ་སུའུ་ཙི་ལན་ནང་ཡོད་པའི་བོད་ཀྱི་བུད་མེད་ལྷན་ཚོགས་གྲ་སྒྲིག་གནང་བྱས་འདུག་ཡོང་ཐུབ་པ་འདུག་བྱུང་སོང་། ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ལ་ཡང་དམིགས་བསལ་ཐུགས་རྗེ་གནང་ཞུ་ཡ་ཡིན། སྤྱིར་བཏང་དེ་ད་ལྟ་སུའུ་ཙི་ལན་ནང་ལ་ཡ་ཡོང་པ་འདི་ཐེངས་དང་པོ་མ་རེད། སྔོན་མ་2008ཀྱི་ཕྱི་ཟླ་12ནང་ལ་ཁྱེད་རང་ཚོ་འགའ་ཤས་ཅིག་དྲན་གྱི་ཡོད་ན། འདི་སྐབས་ལ་ཡ་ཡོང་བྱས་ང་ཚོ་གཏམ་བཤད་བྱེད་ཡ། བསམ་ཚུལ་བརྗེ་ལེན་བྱེད་ཡ་འདི་འདྲའི་གོ་སྐབས་ཅིག་བྱུང་སོང་། བྱས་ཙང་ད་ལྟའི་འདི་ཐེངས་མ་གཉིས་པ་འདུག་སེ་ཆགས་འགྲོ་གི་ཡོད། ཨ་ནི་འདི་སྐབས་ལ་ཚོགས་འདུ་འདི་སྐབས་ལ་ཡ་ཐུག་པ་འགའ་ཤས་ཅིག་ཡང་དེ་རིང་ངས་ནས་འདུག་སེ་བྱས་མཇལ་འདུག་དེ་རིང་ང་རའི་ངོས་ནས་ད་བསམ་ཚུལ་ཞུ་ཡས་ཀྱི་གོ་སྐབས་ཅིག་གནང་བ་སོང་ཙང་། ང་རའི་གལ་ཆེ་ཤོས་འདི་ང་ཚོ་ཧྥི་རི་ཌམ་ལབ་ཡས་འདི། ད་དེ་རིང་གི་གཏམ་བཤད་འདི་ནང་ལ་གི་ཚིག་གལ་ཆེ་ཤོས་འདི་ཧྥི་རི་ཌམ་ཆགས་འདུག་བ། ཨར་ནེ་སི་ཊི་ཀེན་ཊར་མིང་འདིའི་སྐོར་ལ་ཅིག་ཞུས་ན་བསམ་སོང་། ཧྥི་རི་ཌམ་ལབ་ན་ག་རེ་ལབ་དགོས་རེད། རང་དབང་ལབ་ན་ག་རེ་ལབ་དགོས་རེད། འདིའི་དོན་དག་ཏོག་ཙམ་ཅིག་ང་ཚོ་མགོ་ཚོས་ཐུབ་ན་བསམ་སོང་། ག་རེ་ན་ང་ཚོ་རང་དབང་འདི་དཀོན་པོ་ཆུང་དུས་རེད་བ། བྱས་ཙང་འདིའི་སྐོར་ལ་ཏོག་ཙམ་ཅིག་ཞུས་ན་བསམ་སོང་། ལོ་མང་པོའི་སྔོན་ལ་ཡ་སྔོན་མ་ང་རང་རང་བོད་ནང་ལ་ཡ་རྒྱ་མི་གིས་ཟིན་བྱས། མིག་ལ་རས་བཀག་རྡུང་། དྲི་བ་བཀོད། སུས་སོ་པ་བཏང་སོང་ཟེར་ལབ། རྡུང་། ངུ་བཅུག་བྱས་ནས་ཤུགས་ཆེ་གི་དཀའ་ངལ་འཕྲད་པའི་དུས་ཚོད་འདི་འདྲ་ཅིག་བྱུང་སོང་། དེ་དུས་ང་ལོ་22ཡིན། མཐོ་རིམ་སློབ་གྲྭ་ཐོན་ཚར་བྱས། པ་དེ་སེམས་ཤུགས་མེད་པར་ཅིག་འབར། ཨ་ནི་བྱེད་སྟངས་ཞེ་དྲག་མ་ཤེས་པ་བྱས། ཡིན་ནའི་ཅིག་ཁ་ལོ་རེད། བློ་ཁོག་ཆེན་པོ་ཞེ་པོ་ཅིག་ཡོད་ས་རེད། ཅིག་ད་ག་རེ་ཡིན་ནའི་ཡིན་ཤག་བྱས་བྱས་བྱས། ཐོན་རུ་ཐོན་ཚར་བའི་གཞུག་ལ་ཡ་ལ་དྭགས་ཀྱི་བརྒྱུད་ནས་བོད་ལ་ཕྱིན་པ་རེད། གཅིག་པོ། རྒྱ་མིར་འཛིང་ག་ཕྱིན། ཨོ་སྟོང་འདྲ་བོ་ཅིག་ད་ཞེ་པོ་ཅིག་རེད་ཤག་ད་ད་ལྟ་བསམ་བློ་བཏང་པ་ཡིན་ན་ཕལ་ཆེར་བྱེད་ཐུབ་ས་མ་རེད་བསམ་ཡས་འདྲ་བོ་ཅིག་འདུག་ཡིན་ནའི་འདུག་སེ་ཅིག་ཕྱིན་པ་རེད། རྒྱ་མིར་འཛིང་ག་ཉི་མ་ལྔ་ཙམ་ཅིག་ལ་དྭགས་ནས་ས་མཚམས་ཕར་བརྒལ་བྱས་ཕྱིན་པ་རེད། ད་འདི་ང་ཚོ་བཙན་བྱོལ་ནང་ལ་སྐྱེས་པའི་འཚར་ལོངས་བྱེད་བསྡད་མཁན་གྱི་ད་ཁ་ལོ་རེད། ཚབ་བཏང་རྒྱུ་རང་ད་མ་རེད་དེ། ད་ཚབ་ངོ་ཚབ་མཚོན་པ་འདྲ་བོ་ཅིག་རེད་ཤག་ག་ན་བོད་ནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་བྱས་ཚུར་བྲོས་བྱོལ་ཡོང་གི་ཡོད་རེད་པ། ང་རྒྱ་གར་སྐྱེས་འཚར་ལོངས་བྱས་པ་ཅིག་བོད་ལ་ཕར་ཕྱིན་པ་རེད། དེ་དུས་བཙོན་ཁང་ནང་ལ་ཡང་མྱངས་པའི་སྐབས་ལ། གནས་སྟངས་ག་འདྲ་ཆགས་སོང་ཟེར་ན། ཐར་ཡས་ཀྱི་རང་དབང་ཟེར་མཁན་དེ་རྩ་བ་ཉིད་ནས་མེད་པ་བྱས། ཡིན་ནའི་ཉི་མ་རྟག་པར་ཉེས་རྡུང་ཟ་དགོས་ཡ། ཞེད་སྣང་དངངས་སྐྲག་ནང་གནས་དགོས་ཡ་དུས་ཚོད་འདི་འདྲ་ཞིག་སླེབས་སོང་། གཅིག་ནི་སོ་སོས་ག་རེ་བསམ་བསྡད་རེད་ཟེར། ད་འཛམ་བུ་གླིང་ནང་ལ་དགྲ་ཟེར་མཁན་དེ་ཡོད་ན་མེད་ན་སྡུག་ཤོས་འདི་གི་ལག་པ་ལ་ཐེབས་སོང་བསམ་པའི་གི་བསམ་བློ་ཅིག་ཡོད་རེད་པ། ག་ན་རྒྱ་མིས་ང་ཚོའི་དགྲ་རེད་ཟེར་ལབ་བསྡད་ཡོད་རེད་པ། བྱས་ཙང་འདི་འདྲས་ཅིག་གི་ལག་པ་ལ་ཐེབས་བསྡད་ཡོད་རེད། ཕྱི་ལོགས་ལ་སུ་གང་ལ་སྐད་ཆ་བཤད་ས་ཡོད་མ་རེད། ཕ་གིའི་ད་འགྲོ་མིའི་ཐོབ་ཐང་གི་ཁྲིམས་ཆ་ཚང་རྡོག་རོལ་བཏང་བྱས། ཁྲིམས་རྩོད་པ་གི་རྒྱབ་སྐྱོར་སྤྲད་ཀྱི་ཡོད་མ་རེད། ཕྱི་ལོགས་ལ་སྐད་ཆ་བཤད་ས་ཡོད་མ་རེད། མིག་མཐོང་ས་ཡོད་མ་རེད། ཁང་པ་ནག་པོ་ནང་ལ་བདག་བཞག་གི་ཡོད་རེད། བྱས་ཙང་འདི་འདྲས་ཀྱི་ཨ་ཅེ་འུ་ཐུག་ཡོང་བའི་གི་གནས་སྟངས། ཨ་ནི་དེ་སྡུག་ཤོས་དེ་ག་རེ་བྱེད་དགོས་ཟེར་ན། བཙོན་ཁང་ནང་བསྡད་པའི་སྐབས་ལ་ཡ་གོ་རིམ་གྱི་རྩ་བ་ཉིད་ནས་ཤེས་ཀྱི་མི་འདུག་བ། སང་ཉིན་ག་རེ་ཡོང་གི་རེད། གནངས་ཉིན་ག་རེ་ཡོང་གི་རེད། ད་ནི་ར་ཁྲིམས་རྩོད་ནང་ལ་རིམ་པ་ག་པར་སླེབས་ཡོད་རེད། རྩ་བ་ཉིད་ནས་ཤེས་ཀྱི་མི་འདུག་བ། འདི་མེད་ཡོང་དུས་ད་ཅིག་ག་རེ་ཡོང་གི་ན་བསམ་ཡས་ཀྱི་དངངས་སྐྲག་ཁོ་རང་ནང་བསྡད་དགོས་ཡོང་དུས་དཔེ་དེ་མཚན་ལ་གཉིད་མ་ཁུག་ཡ་དང་། ཨ་ནི་ཉིན་ལ་ཅིག་སྣང་བ་དག་ནི། ཅིག་གི་ཞེད་སྣང་རང་རྒྱུད་ལ་ཡ་བསྡད་དགོས་ཡ་ཅིག་ད་དེ་འདྲས་ཅིག་ལབ་པ་ཡིན་ན་ཅིག་ན་ཁྱེད་རང་ཚོ་བསམ་བློ་འཁོར་ཡ་ཁག་པོ་ཡོད་རེད། ཡིན་ནའི་དེ་ནང་ལོགས་ལ་ཆབ་སྲིད་བཙོན་པ་འགའ་ཤས་ཅིག་ཡོད་རེད། ཁྱེད་རང་ཚོ་མཁྱེན་གྱི་རེད་བ། ངའི་གནས་སྟངས་ལས་སྡུག་པ་ཅིག་ཁྱེད་རང་ཚོ་མྱོང་མྱོང་ཡོད་རེད། ཆབ་སྲིད་བཙོན་པ་ཡིན་པ་ཡིན་ནའི། བོད་ལ་ལྷག་པར་དུ་བཙོན་ཁང་ནང་བསྡད་མ་མྱོང་པ་ཅིག་ཡིན་ན། ད་ལྟའི་ངས་ཆུང་ཆུང་ཞིག་བཤད་པ་འདི་དཔེ་ཅིག་ཁག་པོ་འདྲ་ཞིག་ཞུ་ཡིན་གྱི་རེད་དེ། ཡིན་ནའི་དེ་འདྲའི་གི་དངོས་ཡོད་གནས་སྟངས་འདི་ད་ལྟ་ཡིན་ནའི་བོད་ནང་ལ་ཡོད་པའི་བཙོན་ཁང་ནང་བསྡད་དེ་ངའི་གནས་སྟངས་འདི་ད་ལྟ་ཡིན་ནའི་འདི་ནང་བཞིན་ལྷག་བསྡད་རེད། བྱས་ཙང་འདི་དཀའ་ངལ་འདི་རེད་འདུག་བ། བྱས་ཙང་གནས་སྟངས་འདི་འདྲའི་ཅིག་སྐབས་ལ་ད་ང་རང་ང་རང་ལ་ཡ་ཅིག་ག་ལབ་དགོས་རེད། སེམས་ཤུགས་སྤར་ཡས་འདྲ་བོ་ཅིག་ལ་ཡ་རང་དབང་ཐོབ་ཀྱི་ཡོད་པའི་གི་བསམ་བློ་དེ་བསམ་བློ་མ་བཏང་པ་བྱས། ཉི་མ་ནས་ཉི་མ་སོ་སོའི་གི་སྨྱོན་པ་མ་ཆགས་ཙམ་ཅིག་གི་ག་རེ་བྱེད་ཡ་འདུག་པའི་བསམ་བློ་བཏང་ཡ་འདྲ་བོ་ཅིག་དེ་ཅིག་གི་ཐོག་ནས་བཙོན་ཁང་འདི་ནང་ལ་ཡ་ཞོགས་ཀས་སྐར་མ་10་རིང་ཕྱི་ལོགས་ལ་རླུང་སང་ལབ་ནས་ཅིག་ཁྲིད་ཀྱི་རེད། རྒྱ་སྐད་ནང་ལ་ཡང་ཧྥང་ཧྥུང་འདྲ་ཞིག་ལབ་འདུག་ཧྥང་ཧྥུང་ལ་རླུང་སང་འདྲ་ཞིག་ཁྲིད་ཀྱི་རེད། སྐར་མ་10་འདི་ཕྱི་ལོགས་འགྲོ། ཕྱི་ལོགས་ལ་ནི་ང་ཚོ་སྒོ་རའི་འདི་ནང་ལོགས་ནས་ཨ་ནི་བཙོན་ཁང་གི་གྱང་རའི་ནང་ལ་ཨ་ནི་སྐོར་ར་རྒྱག་ས་ཆུང་ཆུང་ཅིག་ཡོད། ད་འདི་འདྲའི་ཅོག་ཙེ་བཞི་ཅིག་ཡོད་པའི་ས་ཆ་འདི་འདྲ་ཅིག་ནང་སྐོར་ར་རྒྱག་ས་ཞིག་རེད། འདི་འདུག་འདི་དུས་ནང་ལོགས་ལ་ཡ་ཅིག་སྐོར་ར་རྒྱག་གི་ཡོད་འགྲོ། ལུས་རྩལ་རྩེ་གི་ཡོད་འགྲོ། རྣམ་པ་འདྲ་བོ་ཅིག་བྱེད་བྱེད། རྩྭའི་དཀྱིལ་ལ་ཡ་ཤེལ་སྒོ་ཆུང་ཆུང་ཅིག་རྙེད་སོང་། ཤེལ་སྒོ། གདོང་པ་ལྟ་ཡའི་ཤེལ་སྒོ་དེ་འདྲའི་ཆག་སྒོ་ཆུང་ཆུང་ཅིག་རྙེད་སོང་། འདི་འདུག་བཙོན་ཁང་ནང་ལོགས་ལ་ཡ་འདི་ལ་ལྟ་ཅིག་བསྡད་ཀྱི་ཡོད། འདི་ལྟ་ཡོང་དུས་སོ་སོ་གདོང་པ་མཐོང་གི་འདུག་བ། ད་ལོ་22་སོང་ཁ་ལ་ཨ་རག་སྐྱེ་ཙེ་ཅིག་གི་དུས་ཚོད་འདི་འདྲ་ཞིག་རེད་ཤག་འདི་དུས་མཐོང་གི་འདུག་སོ་སོ་གདོང་པ་ག་རེ་ཡིན། ད་བཙོན་ཁང་ནང་ལོགས་ལ་ཡ་ཤེལ་སྒོ་ཟེར་མཁན་འདི་རྩ་བ་ཉིད་ནས་ལྟ་ཆོག་གི་མ་རེད། ཉར་ཆོག་གི་མ་རེད། བཙོན་ཁང་ནང་ལོགས་ལ་ཡ། ག་རེ་ཟེར་ན། བཙོན་ཁང་ནང་ལོགས་ལ་ཡ་སོ་སོའི་གདོང་པ་བལྟས་པ་ཡིན་ན་འདི་གི་ཞེད་སྣང་སྐྱེ་གི་རེད་བྱས་བྱས་རྩ་བ་ཉིད་ནས་ཉར་ཆོག་གི་མ་རེད། དེ་འདྲའི་ཅིག་ངས་ཀྱི་དགོང་དག་ཉལ་སའི་གདན་གྱི་ཟུར་དེ་ཁ་ཆུང་ཆུང་ཅིག་རེད། རྩྭའི་དཀྱིལ་ལ་ཡ་སྦས་བཞག་དེ་ནས་བཙོན་ཁང་འདི་གི་ངའི་གི་ཁང་མིག་ཆུང་ཆུང་ཅིག་གི་ཟུར་དེ་ལ་ཡ་ཨི་ཁུང་ཆུང་ཆུང་ཅིག་དེའི་འོག་ནས་ཉི་མ་རྟག་པར་ཙི་ཙི་ཆུང་ཆུང་ཅིག་ཐོན་ཡོང་གི། ཨ་ནི་ཙི་ཙི་དེ་ང་རའི་ཉིན་གུང་ཁ་ལག་ཟ་བའི་དུས་ཚོད་ཏག་ཏག་ལ་སླེབས་ཀྱི་རེད། ཨ་ནི་ཁ་ལག་ཞེ་པོ་ཅིག་གྲོད་ཁོག་རྒྱག་ཡའི་ཁ་ལག་འདི་ཡོད་མ་རེད། ཡིན་ནའི་འདི་ནང་ལ་གྲོད་ཁོག་མ་རྒྱགས་པ་ཡིན་ན་ཕྱེད་ཀ་ཙམ་ཟ། ཨ་ཕྱེད་ཀ་ཙམ་རྐང་བཙུགས་ནས་ཡང་ཉར་གི་ཡོད། དགོང་དག་ཆུ་ཚོད་5་པ་ཙམ་ལ་ཟ་ཡ་ཆེད་དུ། འདི་ནང་འཇམ་ནང་ལ་དཀྲིས་བྱས་ཉར་གི་ཡོད། ཨ་ནི་ཙི་ཙི་འདི་སླེབས་པའི་སྐབས་ལ་ཡང་དགོང་དག་ཆུ་ཚོད་4་པ་ཙམ་ལ་སོ་སོས་ཟ་གི་ཟ་གི་འདི་ནས་ཏོག་ཙམ་ཅིག་གིས་སྤྲད་གི་ཡོད། བྱས་ཙང་ཙི་ཙི་ངའི་གྲོགས་པོ་ཆགས། དེ་འདྲས་བྱས་ནས་སོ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 ་སེམས་གསོ་བྱས་ནས་ཨ་ནི་རེ་བ་ཟེར་མཁན་དེ་མུ་མཐུད་བྱས་ཉར་ཚགས་བྱས་ཏེ་ཐབས་ཤེས་དེ་ཨོ་དེ་འདྲས་ཅིག་ཐོག་ནས་བྱས་མྱོང་། ནང་འཇམ་ནང་ཁུལ་ཤིག་བརྒྱབ་ཤག་ནང་འཇམ་འདིའི་གི་བར་ནས་མཚན་མོའི་གྲངས་དེ་ནས་ནི་ཤིག་ཐོན་ཡང་ག་ན་ཟླ་བ་གསུམ་གཟུགས་པོ་བཀྲུས་ཡོད་མ་རེད། འཁྲུ་ཆོག་གི་མ་རེད། དེ་འདྲས་ཀྱི་གནས་སྟངས་དེ་འདྲས་བྱུང་སོང་། དེ་རིང་ངས་ད་ལྟ་རང་དབང་སྐོར་ལ་ཡང་བཤད་ཀྱི་ཡིན་ཞུ་བའི་གཙོ་བོ་དེ་ག་རེ་ཟེར་ན། ད་ང་ཚོ་དབུ་མའི་ལམ་བཤད་ཀྱི་ཡོད་ནའི་རེད། རང་བཙན་བཤད་ཀྱི་ཡོད་ནའི་རེད། མཐའ་མ་བོད་རྒྱལ་ཁབ་དང་མི་རིགས་ལ་རང་དབང་དགོས་ཀྱི་ཡོད་རེད། བྱས་ཙང་འདི་རང་དབང་དེ་ག་རེ་རེད། འདི་ང་ཚོ་ག་འདྲས་སྒྲུབ་དགོས་ཀྱི་འདུག་འདིའི་སྐོར་ལ་ངས་ཚིག་གཅིག་གཉིས་ཞུས་ན་བསམ་སོང་། འདི་ང་ཚོ་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་གནང་པའི་གི་ཞི་བའི་ལམ་གྱི་ཐོག་ནས་ང་ཚོ་རང་དབང་སྒྲུབ་ཡ་རེད། འདི་ང་ཚོ་ཚང་མའི་གི་དམིགས་ཡུལ་རེད་བ། ང་ཚང་མའི་དམིགས་ཡུལ་གཅིག་པ་རེད་བ། རང་དབང་བྱེད་ཡ། བྱས་ཙང་རང་དབང་འདི་འདྲའི་ཞི་བའི་ལམ་གྱི་བརྒྱུད་ནས་རང་དབང་རྩོད་པའི་སྐབས་ལ་ཡ། གནད་འགག་ཆེ་ཤོས་འདི་རྦད་དེ་ཁ་གཏད་བཅག་མ་ཐུབ་པའི་གི་དགྲ་དེ་ཡང་མ་རེད། དུས་ཚོད་འགོར་པོ་ཞེ་པོ་ཡོང་དང་ཡིན་ད་ཅིག་གི་སྒྲུབ་ཡས་མེད་དེ་ངས་དུས་ཚོད་འདི་ཡས་གནད་འགག་ཆེན་པོ་མ་རེད། ག་ན་ཁ་གཏད་གཅོག་མ་ཐུབ་པའི་གི་དགྲ་ཅིག་ཡིན་པ་ཡིན་ནའི་དུས་ངེས་ཅན་ཅིག་ལ་ཡང་ཁ་གཏད་གཅོག་གི་རེད། དུས་ཚོད་འགོར་པོ་ཅིག་བྱུང་པ་ཡིན་ནའི་དུས་ངེས་ཅན་ཅིག་ལ་འགྱུར་བ་ཅིག་འགྲོ་གི་རེད། ག་ན་ང་ཚོ་རྟེན་འབྱུང་ལ་འབྲེལ་བ་བྱེད་ངེས་རེད་བ། ལྟ་བ་རྟེན་འབྱུང་གི་ཐོག་ནས་ཡིད་ཆེས་བྱེད་ངེས་རེད་བ། དུས་ཚོད་སྐར་མ་སྐར་མ་ལ་འགྱུར་བ་ཐེབས་ཀྱི་ཡོད་རེད་ཟེར་གྱི་ལབ་དགོས་རེད། ང་ཚོ་ནང་པའི་གཞི་རྩའི་ལྟ་བ་ཁོ་རང་རྟེན་འབྱུང་ལ་རེ་བ་བྱེད་ངེས་རེད། འདི་མ་སོང་ཙང་དགྲ་ཤུགས་ཆེན་པོ་ཡོད་ནས་ཞེད་དགོས་ཡ་མི་འདུག་དུས་ཚོད་མང་པོ་འགོར་གྱི་འདུག་བསམ་ནས་ཡང་ན་ཅིག་ད་རེ་བ་བརླག་དགོས་ཡ་མི་འདུག་གནད་འགག་ཆེ་ཤོས་ག་རེ་འདུག་ཟེར་ན། འཐབ་རྩོད་བྱེད་མཁན་འདི་གི་སེམས་པའི་ནང་ལ་ཡ་རང་དབང་འདུག་མི་འདུག་འདི་ལྟ་ཡ་དེ་གལ་ཆེ་ཤོས་རེད། འཐབ་རྩོད་བྱེད་མཁན་གྱི་སེམས་པའི་ནང་ལོགས་ལ་རང་དབང་མེད་པ་བྱས། སོ་སོ་རྒྱུ་དཔལ་འབྱོར་བཟོ་ཡ་རང་ལ་ཡ་གཉིད་བསྡད་བྱས་ཡོད་ན་སེམས་པ་ལ་རང་དབང་ཡོད་མ་རེད། སོ་སོ་ཁྱིམ་མཚེས་གྲོགས་པོ་གྲོགས་མོ་ཡང་ན་ཁ་གཏད་པ་ཏཱ་ལ་ལ་ཡ་བཟོད་བསྲན་བསྟེན་མ་ཐུབ་པ་བྱས་བྱས་སྡང་པོ་བྱེད་དགོས་ཡ་སུན་དགོས་ཡ་འདི་འདྲས་ཅིག་བྱས་སྡོད་ན་སེམས་པ་ལ་རང་དབང་ཡོད་མ་རེད། འདུག་བ། བྱས་ཙང་ང་ཚོ་འདི་འདྲའི་འདི་འདྲའི་བྱས་བྱས་སོ་སོའི་སེམས་པའི་ནང་ལོགས་ལ་ཡ་རང་དབང་བསྐྲུན་ཡ་འདི་ག་འདྲ་འདུག་ཟེར་ན་བཟོད་བསྲན་མང་ཙམ། ག་ན་ང་ཚོའི་བོད་པའི་ཆོས་དང་རིག་གཞུང་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གིས་ཡང་སེ་ཡང་སེ་འདི་ང་ཚོ་གི་ཐུན་མོང་མ་ཡིན་པའི་རིག་གཞུང་རེད་ད་ཟེར་བྱས་གསུང་ཡ་གཙོ་བོ་འདི་བཟོད་བསྲན་བསྟེན་ནས། བྱམས་སྙིང་རྗེ་བྱས་ནས་ཨ་ནི་སེམས་ལ་ཡང་བདེ་བ་བསྐྲུན་དགོས་ཡོད་བ། འདིའི་བརྒྱུད་ནས་སེམས་ལ་བདེ་བ་བསྐྲུན་ན་ཨ་ནི་རང་དབང་ཐོབ་དགོས་རེད་ད། བྱས་ཙང་འདི་ང་ཚོ་རྩ་བ་ཉིད་ནས་བརྗེད་མ་ཡོང་བ་དང་འདི་ང་ཚོ་ཉི་མ་རྟག་པར་དཀའ་ལས་རྒྱབ་དགོས་ཡ། འདིའི་གི་ཐོག་ནས་ང་ཚོ་རང་དབང་བསྐྲུན་ཐུབ་ཀྱི་རེད། འདི་གི་ཐོག་ནས་ང་ཚོ་རང་དབང་བསྐྲུན་ཐུབ་ཀྱི་རེད། བྱས་ཙང་འདི་འདྲའི་ཡིན་པ་སོང་ཙང་ད་ང་ཚོའི་རང་དབང་འཐབ་རྩོད་འདིའི་ནང་ལ་ད་ང་ཚོ་ཚང་མ་མཉམ་དུ་ཅིག་བསམ་སྟངས་འདི་རེད་བ། གཅིག་ནས་ང་ཚོ་རྒྱལ་ཁབ་དང་མི་རིགས་དོན་དག་ལ་དཀའ་ལས་ཤིག་རྒྱག་དགོས་རེད། གཉིས་ནས་ང་ཚོ་ང་རང་ཚོ་སྒེར་མི་ཚེ་ནང་ལོགས་ལ་ཡ་ང་ཚོ་ཚང་མ་ལ་སོ་སོ་སོ་དཀའ་ངལ་ཅིག་ཡོད་རེད་ད། ནང་མི་བུ་ཕྲུག་གི་དཀའ་ངལ་ཡོད་རེད། རྒྱུ་ནོར་དཔལ་འབྱོར་གྱི་ཐོག་ནས་ཡོད་རེད། ལས་ཀ་དང་ལས་བྱེད་ཀྱི་ཐོག་ནས་མཐུན་དང་མ་མཐུན་གྱི་ཐོག་ནས་དཀའ་ངལ་ཡོད་རེད། དཀའ་ངལ་མེད་མི་སུ་གང་ཡོད་མ་རེད། བྱས་ཙང་། ཕྱོགས་གཅིག་ནས་ང་ཚོ་རྒྱལ་ཁབ་མི་རིགས་ཀྱི་ཐོག་ནས་རང་དབང་ཅིག་རྩོད་ཀྱི་ཡོད་རེད། ཕྱོགས་གཞན་པ་ནས་ང་ཚོ་སྒེར་གྱི་མི་ཚེ་ནང་ལོགས་ནས་ཡང་རང་དབང་འདི་ག་ཚོད་བསྐྲུན་དགོས་ཀྱི་འདུག་ང་ཚོ་རང་དབང་འཐབ་རྩོད་གཉིས་འདུག་ག་ང་ལ་ད་འདི་འདྲའི་སྐོར་སྐྱོད་ཀྱི་ཐོག་ནས་སྐོར་ར་མང་པོ་བརྒྱབ་པའི་སྐབས་ལ་ཡང་མི་མང་པོ་ཅིག་དཔེར་ན་དེ་རིང་ཡང་དེ་མང་པོ་གསུང་མཁན་མང་པོ་བྱུང་སོང་། ལག་པ་བཏང་བྱས་ད་ཁྱེད་རང་བློས་བཏང་ཞེ་པོ་བྱས་སོང་། ཁྱེད་རང་ཞེ་པོ་བྱས་སོང་གསུང་གི་འདུག་ད་ཁྱེད་རང་ཚོ་ངོས་ནས་ད་འདི་འདྲའི་ད་ཨོ་ཅིག་དེ་འདྲའི་ཅིག་གསུངས་པ་ཡག་པོ་རེད། ཁྱེད་རང་ཚོ་ངོས་ནས་ད་ཅིག་ཡིན་ནའི་ང་རང་ངོས་ནས་ང་རང་ཡང་རང་དབང་འཐབ་རྩོད་ཅིག་ཡོད་རེད་བ། ང་རང་སྒེར་གྱི་བསམ་པའི་ནང་ལ་རང་དབང་འཐབ་རྩོད་ཅིག་ཡོད་རེད་བ། ད་ང་རའི་སྒེར་གྱི་ཞུ་བས་ན། ཆུང་དུས་ནས་སེམས་པའི་ནང་ལོགས་ལ་ཡ་ད་བོད་རྒྱལ་ཁབ་འདི་མི་རིགས་འདིའི་དོན་དག་ལ་དཀའ་ལས་རྒྱབ་ཀྱི་ཡིན། རྒྱལ་བ་རིན་པོ་ཆེའི་དོན་དག་ཅིག་བཀའ་སློབ་འདིའི་དོན་དག་སྒྲུབ་ཐུབ་པ་བྱེད་ཀྱི་ཡིན་བསམ་པའི་ཆུང་དུས་ནས་ད་རང་རྨི་ལམ་ཅིག་ཁྱེར་ནས། ཆུང་དུས་རང་ནས་ཐག་ག་རེ་གཅོད་ཟེར་ན། རྗེས་མ་ཆེན་པོ་ཆགས་སློབ་གྲྭ་ཐོན་བྱས་ལས་ཀ་བྱེད་པའི་སྐབས་ལ་ཡ། རང་གི་རྒྱུ་དཔལ་འབྱོར། གོ་གནས། དབང་ཆ། ཡང་ན་ཕྱིའི་རྣམ་པ། རྩ་བ་ཉིད་ནས་འདིའི་སྐོར་ལ་ལས་ཀ་མ་བྱས་པར་བོད་རྒྱལ་ཁབ་དང་མི་རིགས་དོན་དག་རང་བྱེད་ཀྱི་ཡིན། བོད་རང་བཙན་བཟོ་གི་ཡིན་བསམ་ཡས་ཀྱི་འདི་འདྲས་ཀྱི་སེམས་ཤུགས་འཁྱེར་བསྡད་མཁན་ཅིག་ཡིན། ད་འདིའི་ཐོག་ནས་ད་མི་ཚེ་གང་ཙམ་ཅིག་གི་ལས་ཀ་བྱས་པའི་སྐབས་ལ་ཡ། ང་རའི་ངོས་ནས་ཐབས་ཤེས་ཀྱི་ཐོག་ནས། ད་ད་ལྟ་ཙམ་བཏང་པ་ཡིན་ན། ཅིག་གི་རྒྱུ་དཔལ་འབྱོར་རག་འདུག་མི་འདུག་ཟེར་མཁན་འདི་ངས་ནི་ཆེན་པོ། ང་རང་སྒེར་གྱི་ཐོག་ནས་ང་རང་ལྟ་ཕྱོགས་ནས་ཆེན་པོ་དང་གལ་ཆེན་པོ་སྣ་ཁ་ཅིག་མཐོང་གི་མི་འདུག་གོ་གནས་དབང་ཆ་གང་ཅིའི་ཐོག་ནས་ཆེན་པོ་ཅིག་རྩ་བ་ནས་མཐོང་གི་མི་འདུག་དངོས་གནས་ཁོ་རང་རྒྱུ་དཔལ་འབྱོར་ཟེར་མཁན་འདི་ག་རེ་འདུག་ཟེར་ན། སོ་སོའི་སེམས་པའི་ནང་ལོགས་ལ་ཡ། གྲོགས་པོ་གྲོགས་མོ་མཐུན་མ་མཐུན་དེ་ཚོ་ཡོང་གི་རེད་དེ། དེ་དུས་བཟོད་བསྲན་སྟོན་ཡ་འདི་རྒྱུ་དཔལ་འབྱོར་གཙོ་བོ་དེ་རེད་འདུག་བ། བཟོད་བསྲན་སྟོན་ཡ། སེམས་པའི་ནང་ལ་ཡ་བྱམས་བརྩེ་བྱེད་ཡ། བྱམས་བརྩེ་བྱེད། བྱམས་བརྩེ་བྱས་ན་གྲོགས་པོ་མང་པོ་ཡོང་གི་རེད། གྲོགས་པོ། གྲོགས་པོ་གྲོགས་མོ་མང་པོ་ཡོང་བ་ཡིན་ན་ཁོ་རང་བཞིན་གྱི་མི་དེ་རྒྱུ་དཔལ་འབྱོར་ཕྱུག་པོ་ཡིན་ཤག་ཤག་རེད། ག་རེ་དགོས་ན་ཡོང་གི་རེད། ཁོ་རང་བཞིན་ཡོང་རེད། བྱས་ཙང་དེ་ཚོ་དངོས་གནས་ཁོ་རང་ཡོན་ཏན་དེ་དེ་ཚོ་རེད་འདུག་བ། ད་ངས་ད་ལྟ་འདི་ཞུ་སྟངས་བལྟས་པ་ཡིན་ན་ཅིག་ཆོས་ཕྱོགས་ཀྱི་ཅིག་རྣམ་པ་འདྲ་བོ་ཞེ་པོ་བསྟན་གྱི་འདུག་སྟེ། རྩ་བའི་ང་ཚོའི་བོད་པའི་ཆོས་དང་རིག་གཞུང་ད་ལྟའི་གནས་སྐབས་ལ་ཡ། མ་རྩ་ལྟ་མ་སོང་ན་རྩ་བ་ཟུག་ས་ཡོད་ན་མེད་ན་བྱམས་སྙིང་རྗེ་རང་རེད་བ། ད་དེ་དུས་ང་ཚོ་དཀའ་ངལ་འཕྲད་པའི་སྐབས་ལ་ཡ་ཅིག་དཀའ་ངལ་འདི་ཅིག་དགྲ་འདྲ་བོ་ཅིག་གི་སྡང་པོ་བྱེད་མཁན་ཅིག་གིས་ལབ་པ་ཡིན་ན་ད་གལ་མ་རེད། ཁོ་ད་ང་ཚོའི་དགྲ་རེད་ལབ་ཀྱི་རེད་བ། ཡིན་ནའི་དཀའ་ངལ་ཆེ་ཤོས་འདུག་ན་སོ་སོའི་གྲོགས་པོ་ཉེ་ཤོས་བསམ་བློ་སྤུན་ཀྱག་ཡིན་པ་ཡིན་ནའི་མཚམས་རེ་བསམ་བློ་མ་མཐུན་པ་བྱས་བྱས་དགྲ་འདྲ་བོ་ཆགས་བསྡད་མཁན་འདི་འདྲ་ཡོང་གི་འདུག་རེད་བ། དེ་ང་ཚོ་ད་ལྟའི་གནས་སྐབས་ལ་ཡ་ང་ཚོའི་བཙན་བྱོལ་སྤྱི་ཚོགས་ཆུང་ཆུང་འདིའི་ནང་ལོགས་ལ་ཅིག་གི་ཤོག་ཁག་གཉིས་ཀྱི་ཐོག་ནས་དཀའ་ངལ་འདི་འདྲ་ཞིག་འཕྲད་བསྡད་ཡོད་རེད། ལངས་ཕྱོགས་ཀྱི་ཐོག་ནས་འདི་འདྲའི་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། རེད་བ། འདིའི་ཐོག་ནས་ད་ལྟའི་གནས་སྐབས་ལ་ཡ་ནང་ལོགས་ལ་གཅིག་གིས་གཅིག་ལ་བརྩེ་སེམས་བྱས་ནས། གཅིག་གིས་གཅིག་ལ་ཡ་བཟོད་བསྲན་བྱས་ནས། འདི་ཁག་ཤོས་ཡོད། ག་ནས་སོ་སོའི་ཕ་གི་སྡང་པོ་ཅིག་བརྩིས་བསྡད་རོགས། ལབ་ཡ་དེ་བྱམས་སྙིང་རྗེ་དང་མང་པོ་ཞིག་ལབ། ཡིན་ནའི་སོ་སོ་གི་མ་མཐུན་པ། འདི་ཡན་བོད་མི་རིགས་གཅིག་པ། རྒྱལ་བ་རིན་པོ་ཆེ་ལ་ཡ་དཔེ་ཞེ་པོ་བརྩིས་བསྡད་མཁན་ང་ཚང་མ། རེད་བ། བྱས་ཙང་དཀའ་ངལ་ག་ཚོད་སྤྲད་པ་དེ་ང་ཚང་མ་ཧ་གོ་ར། ཉེ་དུས་ལོ་ག་ཚོད་ནང་ལ་ག་ཚོད་ཅིག་གི་དཀའ་ངལ་འཕྲད་སོང་། རྒྱ་མིས་ཀྱིས་གནོད་འཚེ་བྱས་པ་ལས་བཙན་བྱོལ་སྤྱི་ཚོགས་ནང་བཞུགས་ཡོད་ད། རྒྱ་མིས་ཀྱིས་ཚུར་གནོད་འཚེ་བྱས་པ་ལས་ང་རང་ནང་ལོགས་ལ་ཡ་ཨ་ནི་མ་མཐུན་པ་བྱས་བྱས་དཀའ་ངལ་མང་འཕྲད་སོང་། བྱས་ཙང་། ང་ཚོ་ཚང་མས་ཀྱིས་སོ་སོའི་སེམས་པའི་ནང་ལོགས་ལ་ཡ་སྡང་པོ་བྱེད་ཡ་གི་བསམ་བློ་འདི་མ་བཅག་ག་ཚོད་ཅིག་མ་དགའ་བ་མ་མཐུན་པ་ཡོང་གི་ཡོད་ནའི་བོད་མི་རིགས་གཅིག་པ་རེད། བོད་རྒྱལ་ཁབ་མི་རིགས་གཅིག་པ་རེད། བོད་རྒྱལ་ཁབ་མི་རིགས་དོན་དག་ལ་ལས་ཀ་བྱེད་མཁན་གཅིག་པ་ཡིན་བསམ་ཡས་ཀྱི་བསམ་བློ་ཅིག་བཏང་པ་ཡིན་ན། བོད་རྒྱལ་ཁབ་དང་མི་རིགས་གང་ཚང་ང་ཚོ་གི་ཆ་ཤས་ཆགས་ཡོད། འདི་བསམ་བློ་མ་བཏང་པ་བྱས་ང་ཤོག་ཁག་འདི་ཡིན། ང་ཤོག་ཁག་ཕ་གི་ཡིན་ཟེར་ལབ་ན། ཨ་ནི་སྤྱི་ཚོགས་གང་ཚང་ཕྱེད་ཀ་ཆགས་སོང་ང་། ཨ་ནི་སོ་སོའི་སྤྱི་ཚོགས་ཀ་ནང་སླེབས་ཡོད་ནའི་རེད། སྤྱི་ཚོགས་ཁ་ནང་སླེབས་ཡོད་ནའི་རེད། ཕྱེད་ཀ་མ་གཏོགས་རག་མ་སོང་། གྱོང་རག་ཚར་སོང་། དང་པོ་དེ་ང་རང་ནས། བྱས་ཙང་ང་ཚོ་ད་ཅི་སྐུ་ཞབས་དབང་ཆེན་ལགས་ཀྱིས་ཡང་སེ་ཡང་སེ་གསུངས་སོང་། རྡོག་རྩ་གཅིག་སྒྲིལ། རྡོག་རྩ་གཅིག་སྒྲིལ་ཟེར་ཡས་ཀྱི་གཙོ་བོ་འདི་རྡོག་རྩ་གཅིག་སྒྲིལ་ཟེར་དེ་ལབ་ཡས་མ་རེད། ལག་ལེན་བྱེད་ཡ། སོ་སོ་གི་མ་མཐུན་པ་བོད་པ་གཅིག་པ་ཡིན་པ་ཡིན་ནའི་ནང་ལོགས་ལ་མ་མཐུན་པའི་གི་བསམ་བློ་ཡོད་ཀྱི་ཡོད་ཀྱི་དེ་དུས་སོ་སོའི་སེམས་པའི་ནང་ལ་མནན་ནས། ང་ཚོ་བོད་རྒྱལ་ཁབ་དང་མི་རིགས་གཅིག་པ་ཡིན། བསམ་བློ་མཐུན་མ་མཐུན་ཡོང་གི་རེད། དམངས་གཙོའི་སྤྱི་ཚོགས་རེད། རེད་བ། མཐུན་མ་མཐུན་ཡོང་གི་རེད། ཡིན་ནའི་འདིའི་གི་ཐོག་ནས་སྣང་དག་བྱས་ནས་ཨ་ནི་གཅིག་གི་སྡང་པོ་བྱས་བསྡད་ཡག་འདི་འདི་སྤངས་བྱས། བྱས་པ་ཡིན་ན་ཨ་ནི་གཞི་ནས་རང་དབང་ཟེར་མཁན་དེ་ཡོང་གི་རེད། རང་དབང་ཟེར་མཁན་འདི་སོ་སོའི་གི་རང་འདོད་རྩོད་འདི་ནས་འདི་ནས་ཕར་བྲོས་པ་ཡིན་ན་ཨ་ནི་འདི་ནས་རང་དབང་གཞན་པ་སྡང་པོ་བྱེད་ཡག་འདི་གི་སོ་སོ་ཟིན། སྡང་པོ་བྱེད་ཡག་གི་བསམ་བློ་འདི་གི་སོ་སོ་ཟིན། འདི་ནས་སོ་སོ་བྲོས་མ་ཐུབ་པ་བྱེད་ཅིག་ལབ་ཡས་འདི་ང་ཚོ་བོད་རྒྱལ་ཁབ་མི་རིགས་ལབ་ཡིན་ནའི་ཟིན་ཡས་འདི་ཨ་ནི་སྡང་པོ་བྱེད་ཡག་གི་བསམ་བློ་འཁོན་འཛིན་རང་ནས་ཟིན་བསྡད་ན་ཨ་ང་ཚོ་རང་དབང་སྟབས། བོད་རྒྱལ་ཁབ་དོན་དག་ལ་ཡ་བྱས་ད་ཕར་བཞག་སོ་སོ་ཁོང་ཁྲོ་དང་ཨ་ནི་སྡང་པོ་བྱས་ད་རང་ནས་རང་དབང་མ་ཐོབ་པ་བྱས་བྱས་དཀའ་ངལ་ཅིག་འཕྲད་བསྡད་ཀྱི་རེད། བྱས་ཙང་འདིའི་གི་ཐོག་ནས་འདི་འདྲས་བྱས་ནས་ཨ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་ཡ་དང་རང་གི་སེམས་ལ་ཡིན་ནའི་རང་དབང་ཐོབ་ཐུབ་པའི་གི་ནུས་པ་ང་ཚོས་བསྐྲུན་ཐུབ་ཡ་ཡོད་རེད་ཅེས་བྱས་འདི་ཞུ་ཡ་ཡིན། ད་ཕྱིའི་གི་ཐོག་ནས་བལྟས་པ་ཡིན་ན་ད་ལྟའི་གནས་སྐབས་ལ་ཡང་རྒྱ་ནག་རྒྱལ་ཁབ་ཕྱོགས་གཅིག་ནས་བལྟས་ན་ཕྱོགས་གཅིག་ནས་བལྟས་ན་ཕྱོགས་གཅིག་ནས་བལྟས་ན་སྟོབས་ཤུགས་ཆེན་པོ་ཞེ་པོ་རེད། དཔལ་འབྱོར་གྱི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་སྟོབས་ཤུགས་ཆེན་པོ་རེད། ཕྱོགས་གཞན་པ་ཞིག་ལྟ་ན་དཔེ་སྐྱོ་པོ་རེད། རྒྱ་ནག་རྒྱལ་ཁབ་ཧང་སང་ཡས་ཅིག་ཡོད་མ་རེད། ཁོང་ཚོའི་གི་དཔལ་འབྱོར་ཆབ་སྲིད་དམག་དོན་འདི་ལ་ཡ་ང་ཚོ་ཚང་མ་གི་ཡིད་འཕྲོག་པ་སོང་ཙང་ང་ཚོའི་སྟོབས་ཤུགས་ཆེན་པོ་མཐོང་དགོས་རེད་ད། ང་ཚོ་ཡིད་འཕྲོག་པ་སོང་ཙང་། རྒྱ་ནག་གི་དཔལ་འབྱོར་ཆབ་སྲིད་དམག་དོན་ལ་ཡ་ཡིད་མ་འཕྲོག་མཁན་ཅིག་ཡིན་ན་རྒྱ་ནག་འདི་སྟོབས་ཤུགས་ཆེན་པོ་མཐོང་གི་ཡོད་ར་མ་རེད། ལྟ་ཕྱོགས་རང་། རྒྱ་ནག་གིས་ད་ལྟའི་གནས་སྐབས་བྱེད་ཡ་ཅིག་ཡོད་རེད། རྒྱལ་ཁབ་གཞན་པའི་སྒང་ལ་བཙན་འཛུལ་བྱས། བརྙས་བཅོས་བཏང་། ཨ་ནི། ཚོང་དཔལ་འབྱོར་དམག་དོན་ཆབ་སྲིད་ཀྱི་ཐོག་ནས་ནུས་པ་བསྐྲུན་བྱས་ཨ་ནི་རྒྱལ་རྒྱུད་ཆེན་པོ་ཟིན་ཡ། འདི་སྲོང་བཙན་སྒམ་པོ་དང་ཁྲི་རལ་པ་ཅན། ཁྲི་སྲོང་ལྡེའུ་བཙན་སྐབས་ལ་བྱས་ཚར། བོད་ཀྱིས་བྱས་ཚར། འདི་ལ་ཧང་སང་ཅི་ཡོད་མ་རེད། བོད་པའི་གི་གཞི་རྩའི་བསམ་བློ་འདི། སེམས་ཞི་བདེ་ཡོད་ན་ཨ་ནི་བདེ་བ་བསྐྲུན་ཐུབ་ཡས་ཀྱི་བསམ་བློ་འདི་ནས་ང་ཚོ་རྩ་བ་ཉིད་ནས་འགྲོ་རྒྱུ་ཡོད་མ་རེད་ད། ང་ཚོ་དངོས་གནས་ཁོ་རང་ལྟ་བ་མཁྲེགས་པོ་བྱེད་དགོས་ཡོད་ན་ལྟ་བ་མཁྲེགས་པོ་ག་རེ་བྱེད་དགོས་རེད་ཟེར་ན། སེམས་ཞི་བདེ་ཡོད་ན་འདི་ནས་སེམས་འདི་ནས་བདེ་བ་བསྐྲུན་ཐུབ་ཀྱི་རེད། བདེ་བ་འདི་རྒྱུ་དཔལ་འབྱོར་གྱི་བདེ་བ་བསྐྲུན་ཐུབ་ཡས་ཡོད་མ་རེད། དམག་དོན་ཆེན་པོ་ཡོད་ནས་བདེ་བ་བསྐྲུན་ཐུབ་ཡས་ཡོད་མ་རེད། དམག་དོན་ཆེན་པོ་ད་ཨ་རི་ལ་འདུག་བ། དམག་དོན་ཆེན་པོ་ད་ཨུ་རུ་སུ་ལ་འདུག་བ། རྒྱ་ནག་ལ་འདུག་བ། ཡིན་ནའི་བདེ་བ་མི་འདུག་བ། བྱས་ཙང་ང་ཚོ་བསམ་བློ་ཡང་བསྐྱར་བཏང་དང་། བོད་ད་ལྟའི་གནས་སྐབས་ལ་ཡང་རང་བཙན་མེད་ནས་རང་དབང་ཡོད་རེད། འདི་གལ་ཆེན་པོ་འདུག་ག་རེ་འདིའི་རང་དབང་འདི་སེམས་པའི་ནང་ལ་བསྐྲུན་དགོས་རེད། ངས་ང་རང་མཐོང་མྱོང་། བཙོན་ཁང་འདི་ནང་ལ་ཡང་བསྡད་པའི་སྐབས་ལ། ཕྱི་ལོགས་ལ་རྒྱ་མིའི་དམག་མི་མེ་མདའ་རུ་ཅིག་ཁྱེར་ཅིག་ངར་བྱས་ཅིག་གི་ད་ལྟ་འདུག་བ་ཅིག་བོད་པ་ཞིག་མཐོང་ན་བསད་ས་རེད་བསམ་ཡས་ཀྱི་མི་རེ་ཕྱིན་བསྡད་དེ་ངས་ཡོད་རེད་དེ། བཙོན་ཁང་ད་ག་རང་ནང་ལོགས་ལ་ཡང་བོད་པ་སྡུག་དཀའ་ལས་ག་ཚོད་ཅིག་མྱོང་ཐུབ་ཀྱི་མྱོང་མཁན་ཅིག་ཡོད་པ་ཡིན་ནའི་ད་དུང་གཞན་དོན་བྱེད་ཡག་དང་ཆབ་སྲིད་བཙོན་པ་གཞན་པ་ལ་ཡང་སྙིང་རྗེ་བྱས་བྱས། ཡིད་ཚིམ་ཆུང་ཆུང་ཅིག་མེད་ནས་སྤྲད་ཡག་ཅིག་དང་ཁ་ལག་ཐོད་པ་ཅིག་མེད། ཅིས་མ་ཐུབ་མེད་པ་ནི་སོ་སོ་ཕྱེད་ཀ་སོ་སོ་ཞེ་པར་སྤྲད་ཐུབ་པའི་འདི་འདྲའི་གི་སེམས་པ་ལ་རང་དབང་ཡོད་དེ་ངེས་ཅིག་རེད། བྱས་ཙང་འདི་འདྲའི་གི་སེམས་པ་ལ་རང་དབང་ཡོད་དེ་ངས་འདི་ནུས་པ་རེད་མ་གཏོགས་འདི་ཁ་ལོག་རེད་ཞན་ཆ་རྩ་བ་ཉིད་ནས་མ་རེད། བྱས་ཙང་འདི་འདྲའི་ཅིག་གི་བསམ་བློ་བཏང་པ་ཡིན་ན་ཨ་ནི་ད་ལྟའི་གནས་སྐབས་རྒྱ་ནག་གི་གནས་སྟངས་ག་འདྲས་ཡིན་པ་ཡིན་ན་འདི་སྟོབས་ཤུགས་ཆེན་པོ་རྩ་བ་ཉིད་ནས་མ་རེད། འདི་འདྲའི་ཅིག་གི་བསམ་བློ་བཏང་པ་ཡིན་ན་ངས་ད་ལྟ་ཞུས་པ་ནང་བཞིན་རེད། ད་ལྟའི་གནས་སྐབས་ལ་བོད་འདི་རང་བཙན་མིན་པ་ཡིན་ནའི་བོད་མི་རང་དབང་ཡོད་རེད། རང་དབང་འདི་ང་ཚོ་ང་རང་ཚོ་བསྐྲུན་རྒྱུ་རེད་མ་གཏོགས་ཅིག་གི་ཁྲིམས་ཀྱི་ཐོག་ནས་རང་དབང་བཟོ་ཡ་ཡོད་མ་རེད། བྱས་ཙང་འདི་ངས་གནད་འགག་ཆེན་པོ་ཅིག་ཞུས་ན་བསམ་སོང་། གཅིག་ནས་ང་རའི་བསམ་ཚུལ་རེད། གཉིས་ནས་ང་རའི་ད་ལྟ་མི་ཚེ་གང་ཚང་ཅིག་གི་བོད་རྒྱལ་ཁབ་མི་རིགས་དོན་ལ་ལས་ཀ་བྱེད་དགོས་སོང་ཙང་ང་རང་ལ་མྱོང་ཚོར་འདི་འདྲ་ཅིག་བྱུང་སོང་། འདིའི་ཐོག་ནས་བོད་རྒྱལ་ཁབ་ལ་མི་རིགས་ལ་རེ་བ་འདུག་བསམ་ཡ་འདི། འདི་འདྲའི་གི་ཡིད་ཆེས་ཅིག་གི་ཐོག་ནས་རེ་བ་འདུག་ཞུ་དགོས་མ་གཏོགས་གཞན་པ་བོད་པ་ཡིན་པ་ཙམ་གྱིས་ཞེན་ཁོག་རང་གི་ཐོག་ནས་ང་ཚོ་ཅིག་ཡག་པོ་ཅིག་ཡོང་གི་རེད་བསམ་ཡ་འདི་མ་རེད། རྨོངས་དད་ཀྱི་སྐད་ཆ་མ་རེད། ང་ཚོ་ངེད་ཀྱི་བོད་རྒྱལ་ཁབ་དང་མི་རིགས་ལ་ཡ། སེམས་ཀྱི་བདེ་བ་བསྐྲུན་ཐུབ་པའི་གི་ནུས་པ་ཡོད་པ་སོང་ཙང་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ལ་རེ་བ་འདུག་ཞུ་བྱས་འདི་ཞུ་གི་ཡོད། འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན། ཨ་ནི་ལྷག་པར་དུ་ད་རེས་འདི་དེ་རིང་འདི་ད་གཞོན་སྐྱེས་ཁག་མང་པོ་ཅིག་འདུག་འདིའི་བཀའ་མོལ་འདི་གཅིག་བྱས་ན་ལམ་སང་ག་ལབ་དགོས་རེད། ཟུག་ཡོད་གི་མ་རེད། ཡིན་ནའི་དེ་ག་ལ་དགོངས་པ་ཡིན་གཅིག་མིན་གཅིག་གལ་ཆེན་པོ་ཅིག་བཞེས་རོགས་གནང་། བ། ཨོ་འདི་འདྲས་ཅིག་ཡིན། བྱས་ཙང་འདི་འདྲས་ཅིག་གི་ཐོག་ནས་ཨ་ནི་གནས་ཚུལ་འདི་འདྲས་ཅིག་ཞུ་ཡ་ཡིན། དེ་རིང་འདི་ཨ་ནི་དེ་ང་རའི་བསམ་ཚུལ་ཞུ་ཡ་གི་གོ་སྐབས་གནང་བ་ཨ་ནི་སུད་སི་དང་ལིག་ཏེན་སི་ཊེན་གྱི་བོད་རིགས་མཐུན་ཚོགས་ལ་ཡ་དམིགས་བསལ་ད་དེ་རིང་ང་དེ་བསམ་ཚུལ་ཞུ་ཡ་གི་གོ་སྐབས་གནང་བ་ཨ་ནི་ཆེ་མཐོང་གནང་བ་ཐུགས་རྗེ་གནང་ཞུ་ཡ་ཡིན། གཅིག་ནས་ད་དེ་རིང་དེ་ཨར་ནེ་སི་ཊི་ཁན་ཊར་ཁོ་རང་གི་ཐོག་ནས་བོད་པ་ལ་དམིགས་བསལ་གྱི་ཅིག་གི་རེ་བ་བསྐྲུན་ཐུབ་པའི་གི་གོ་སྐབས་འདི་འདྲས་ཅིག་བྱུང་ཡོད་རེད། འཛམ་གླིང་ཁྱོན་ཡོངས་ལ་ཡ་རྒྱ་མི་གི་གནོན་ཤུགས་སྤྲད་ཉེན་ཁ་ཆེ། རྒྱལ་ཁབ་སྟོབས་ཤུགས་ཆེན་པོ་ཡིན་ནའི་ད་དུང་རྒྱ་མིའི་སྐད་ཆ་ཉན་དགོས་ཡ་དུས་ཚོད་འདི་འདྲས་ཅིག་ལ། ཁོ་རང་སྒེར་གཅིག་གི་ལྷག་པར་དུ་གྱོང་རག་རག་ཡས་ཀྱི་གནས་སྟངས་འདི་འདྲས་ཅིག་ཡོད་པ་ཡིན་ནའི་ད་དུང་བློས་བཏང་རང་བྱས་ནས་ཨ་ནི་བོད་དང་ཤར་ཏུར་ཀི་སི་ཐན་གྱི་རང་དབང་འཐབ་རྩོད་སྐོར་ལ་ཡ་སྤོབས་པ་མཐོན་པོ་ངོ་ནས་བཀའ་མོལ་གནང་ཐུབ་ཡ། བཀའ་མོལ་གནང་ཡ་དུས་བལྟས་པས་ན་ཚིག་སྐམ་པོ་ཅིག་བཤད་པ་འདྲ་བོ་ཅིག་ཡོད་རེད་དེ། ཁོ་རང་སྒེར་གྱི་ཐོག་ནས་ཉེན་ཁ་དང་གྱོང་གུན་ཆེན་པོ་ཞེ་པོ་ཅིག་ལ་རག་བསྡད་ཡོད་རེད། འདི་བློས་བཏང་ཆེན་པོ་རེད། བྱས་ཙང་འདི་འདྲ་ཡིན་པ་སོང་ཙང་ཨ་ནི་ཁོ་རང་ལ་ཡ་དམིགས་བསལ་གྱི་ད་ཁོ་རང་ཡན་ད་ངས་ད་ཅི་བཀའ་མོལ་ཞུས་ཡིན། ད་ཅི་ཨ་ནི་ད་སང་ཉིན་གནངས་ཉིན་གྱི་ཕ་གི་ང་ཚོ་ད་ལྟ་ཇི་ནི་ཝ་ལ་མཇལ་གྱི་རེད། ཕ་གི་ང་ཚོ་སྐད་ཤེས་མཁན་གཅིག་པ་རེད་ཤག་བྱས་ཙང་ཁོ་རང་ལ་ཡ་འདུག་སེ་ཞེས་དོན་ཅི་ཞུས་ཡིན། ཞུ་ལ་ཡ་ད་ཞུ་ཡ་ཡོང་གི་རེད། ཡིན་ནའི་ང་རང་ཚང་མས་ཀྱི་ཐོག་ནས་ཁོ་རང་གི་གནད་འགག་འདི་རེད་བ། སྔོན་མ་རི་ཅར་གྷེར་གྱི་ཐོག་ནས་ཁོ་རང་འཛམ་གླིང་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་རེད། གྱོང་གུན་ཆེན་པོ་རག་ཡས་ཀྱི་གནས་བབ་ཡོད་བཞིན་དུ་བློ་ཁོག་བྱས་ནས་བློས་བཏང་བྱས་བྱས་བོད་རྒྱལ་ཁབ་དང་མི་རིགས་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གུས་བརྩི་བྱེད་ཅེས་གསུངས་པའི་སྐབས་ལ་ཁོ་རང་གྱོང་གུན་ཆེན་པོ་ཞེ་པོ་བྱུང་སོང་བ། འདི་རེད་བ། ད་འདི་འདྲའི་ཅིག་གི་གྱོང་གུན་ཅིག་ད་ཁྱེད་རང་སོ་སོས་བསམ་སྟངས་དང་སོ་སོའི་གྱོང་འདི་ག་ཅིག་གི་འཁྱེར་ཐུབ་ས་རེད་བས། ལས་ཀ་གི་ཐོག་ནས། གླ་ཆ་གི་ཐོག་ནས། གོ་གནས་ཀྱི་ཐོག་ནས། གྱོང་ཆེན་པོ་འདི་ག་ཅིག་འཁྱེར་ཐུབ་ས་རེད། ཁག་རི་ཅར་གྷེར་ཡིན་ན་ཧ་ལམ་ད་ཁོ་རང་གི་ཅིག་གི་གློག་བརྙན་འཁྲབ་སྟོན་ཅིག་གི་ཐོག་ནས་གྱོང་ཆེན་པོ་ཞེ་པོ་ཅིག་འཁྱེར་བ་འདི་འཁྱེར་ནས་བྱུང་བ་རེད། ད་འདི་འདྲའི་ལས་ཀ་བྱེད་མཁན་ཅིག་གི་བསམ་པའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ད་ངས་ཐོས་པ་ཅིག་ཞུ། དེ་འདྲའི་གི་བློས་བཏང་བྱེད་མཁན་གཅིག་གི་ཐོག་ནས་འདི་བློས་བཏང་མ་རེད། ང་རང་འདྲ་བོ་ཕྱིན་པ་ཡིན་ན་མང་པོ་ཅིག་ལབ་འདུག་ད་ཁྱོད་ལ་གླ་ཆ་ནི་ཡོད་མ་རེད། ནང་ནི་མི་འདུག་དཔལ་འབྱོར་ནི་མི་འདུག་ཨ་ནི་དུག་ལོག་ནི་ཨེ་འདྲ་འདྲ་བོ་ཅིག་མ་འདུག་གོན་ཡ་མི་འདུག་ལབ་མཁན་དེ་འདྲ་བྱུང་སོང་། ཡིན་ནའི་ང་ལ་དེ་བློས་བཏང་རྩ་བ་ཉིད་ནས་མེད། ང་ཡིན་ན་སྐྱིད་པོ་རྒྱགས་པོ་བྱེད་བྱེད་ཅིག་གི་བསྡད་ཡ་དེ་བསམ་བློ་རྩ་བ་ཉིད་ནས་འཁོར་གྱི་དགོས་མི་འདུག་ག་ན་འདི་ངས་སྐྱིད་པོ་མཐོང་གི་མི་འདུག་དཔལ་འབྱོར་ཕྱུག་པོ་བྱས་ནས་བསྡད་ཡ་ཅིག་མི་འདུག་ད་ང་ཚོའི་བོད་སྐད་ཁོ་རང་ནང་གི་སྐྱིད་པོ་རྒྱགས་པ་ལ་ཅིག་གི་ཁང་པ་མོ་དང་ཨ་ནི་དངུལ་དང་ནང་མི་གི་ཀུང་སི་དང་ཅིག་ཅིག་ཡོད་ཟ་ཡ་གི་ཁོ་རང་ཡོད་ན་འདི་ངས་སྐྱིད་པོ་རྒྱགས་པ་འདི་ངས་སྐྱིད་པོ་ཅིག་རྩ་བ་ཉིད་ནས་མཐོང་གི་མི་འདུག་ང་རང་གི་ལྟ་སྟངས་རེད་ད། ང་རང་ད་དུང་ལ་ཡ་དངོས་ཡོད་ཀྱི་མི་ཚེ་དོན་དང་ལྡན་པ་ཅིག་ལོ་ཁ་ཤས་བསྡད་ཡོད་མ་རེད། ཁ་ཤས་ཤིག་ཤི་འགྲོ་གི་རེད། ང་ཚོ་ག་དུས་ཤི་མ་ཧ་གོ་མ་རེད། ནི་འདས་པའི་སྐབས་ལ་ཡ་དངོས་གནས་ཁོ་རང་ཅིག་སོ་སོའི་དོན་དག་མིན་པ། རྒྱལ་ཁབ་དང་མི་རིགས་དང་མི་གཞན་པའི་དོན་དག་ལ་ཅིག་བྱས་ཡིན་བསམ་བསམ་ཅིག་རེད་བ། མི་གཞན་པ་གིས་ཅིག་མཐོང་སྤྲད་མ་སྤྲད་ཟེར་མཁན་དེ་གལ་ཆེན་པོ་མ་རེད། སོ་སོའི་སེམས་པ་རྣམ་དག་གི་ཐོག་ནས་བྱས་ཡིན་བསམ་བསམ་ཅིག་ང་རའི་ངོས་ནས་སྔོན་མ་ཡིན་ན་ང་ཤ་ཟ་ཡ་དགའ་པོ་ཡོད་སྔོན་མ། ཨ་ནི་བར་སྐབས་ཅིག་ལ་སོ་སོའི་བསམ་བློ་བསྒྱུར་བཅོས་བཏང་གི་བཏང་གི་བཏང་གི་ཐོག་ནས་ཤ་དེ་སྤངས་ཡིན། 97གི་ལོ་ལ་ཤ་སྤངས་ཡིན། ད་ལོ་མང་པོ་འགྲོ་གི་འདུག་ད་དེ་ཤ་སྤང་ཡ་ཟེར་མཁན་དེ་ངོམ་སོ་རྒྱག་པ་དང་ཡང་ཅིག་ཤ་སྤང་དགོས་རེད་ལབ་པའི་ཨེ་འདྲའི་ཆེད་དུ་མིན་ད། དེ་ང་རའི་བསམ་བློ་བསྒྱུར་བཅོས་བཏང་སྟངས་སྐོར་རེད། དེ་འདྲའི་བྱས་པའི་སྐབས་ལ་ག་རེ་ཡོང་གི་འདུག་ཟེར་ན། དང་པོ་ཐོག་མ་དེ་སྤང་ཡ་དེ་དཔེ་ཁག་པོ་འདུག་བ། གོམས་བསྡད་ཡོད་རེད། ད་ཁྱེད་རང་ཚོ་ཧ་གོ་ར། དམིགས་བསལ་གྱི་ད་ལྟ་བོད་ནས་ཡོང་མཁན་ཡིན་པ་ཡིན་ན་མང་ཆེ་ཤ་ཟ་ལས་ཤུགས་ཀྱིས་གོམས་བསྡད་ཡོད་རེད། དཔེ་ཁག་པོ་རེད་རོ། ཁག་པོ་ཡོད་བཞིན་དུ་ཉི་མ་གཅིག་སྤང་གཉིས་སྤང་། ག་ལ་བདུན་ཕྲག་གཅིག་སུ་ལ་ད་བསམ་ངན་འགྲོ་ཅིག་བྲོས་ནས་ཁུག་ཁུག་འགྲོ་ཅིག་འགྲོ་གི་མེད་འགྲོ་བསམ་ངན་འགྲོ་ཅིག་རེད་བ། ཡིན་བཞིན་དུ་སོ་སོ་གི་སེམས་པ་ལ་གི་བཅོས་བསྒྱུར་བྱས་ནས་དཀའ་ལས་བརྒྱབ་བྱས་འདི་འདྲ་བྱས་ཡོང་དུས་གང་ལ་ཅི་ནས་ད་འབྲས་བུ་མེད་པ་ཆགས་འདུག་བྱས་ཙང་འདི་འདྲའི་གི་ཐབས་ཤེས་ཅིག་རེད་ཤག་འདི་གི་ཐོག་ནས་བྱས་ཙང་ང་ཤ་ནས་རང་དབང་མ་རེད། ཤ་ཟ་འདོད་ཀྱི་བསམ་བློ་འདི་ནས་ཨ་ནི་རང་དབང་ཐོབ་ཀྱི་འདུག་བ། འདུག་བ། འདི་འདྲའི་བྱས་བྱས་སོ་སོའི་བསམ་བློ་བསྒྱུར་བཅོས་བཏང་བྱས། འདི་འདྲའི་བྱས་ནས་ང་འདི་འདྲའི་གི་ཐབས་ཤེས་ཅིག་ནང་འགྲོ་བསྡད། གཅིག་ནི་ཕྱི་ལོགས་ཀྱི་ཆབ་སྲིད་ཀྱི་རང་དབང་རེད། རྒྱལ་ཁབ་རང་བཙན་བཟོ་ཡ་གི་དམིགས་ཡུལ་འདི་རེད། གཉིས་ནས་སོ་སོ་སྒེར་གྱི་ངོས་ནས་རང་དབང་ཐབས་ལམ་འདི་ནང་ལ་ཡང་དཀའ་ལས་ག་ཚོད་རྒྱབ་མདུན་ལ་ག་ཚོད་འགྲོ་ཐུབ་ཀྱི་འདུག་སོ་སོས་སོ་སོའི་བསམ་བློ་བཅོས་བསྒྱུར་བྱས་ནས་འགྲོ་ཐུབ་ཡ་དེ་འདྲའི་གི་ཐབས་ཤེས་ཅིག་རེད། འདི་འདྲའི་བྱས་པའི་སྐབས་ལ་མང་པོ་ཅིག་གིས་བློས་བཏང་རེད་བློས་བཏང་རེད་ལབ་ཡ་དེ་ངའི་བསམ་ཚུལ་ལ་ཡང་དངོས་ཡོད་ཁོ་འདི་ནས་འགྲོ་བསྡད་མཁན་ཅིག་ཡིན་ན། འདི་བློས་བཏང་ལས་ལྷག་པ་ག་རེ་འདུག་ཟེར་ན་སྤྲོ་བ་སྐྱེ་ཡ་ཞིག་འདུག་བ། ཡག་པོ་ཅིག་བྱས་ཡིན། འདི་གི་ཐོག་ནས་དཔེ་བྱས་ན། ང་བཙོན་ཁང་ནང་ཐེངས་མང་པོ་འགྲོ་མྱོང་། བཙོན་ཁང་ནང་ཐེངས་མ་གཅིག་ཕྱིན་གཅིག་གཅིག་བརྡབ། པུས་མོར་རྨ་ཅིག་བཟོས། ཕུར་ཐག་ཅིག་བཏང་བྱས་ཨ་ར་ཨུ་རུ་ལ་བྱས་གཅིག་མར་ཐོན་ཡོང་དུས་སྤོབས་པ་ཞེ་པོ་ཅིག་འདུག་བ། བཙོན་ཁང་ནང་ལ་ཉི་མ་10་15ཞིག་བསྡད་བྱས་ཚུར་ཐོན་ཡོང་དུས། ཅིག་ད་མི་ལྟ་མཁན་དེ་གས་ཡོད་མ་རེད། ད་བཙོན་ཁང་ནས་མར་ཐོན་ཡོང་དུས་ཅིག་ཡིན་བསམ་བསམ་རེད། ཅིག་ང་རང་ཅིག་ཅིག་བྱེད་ཐུབ་སོང་བསམ་རེད། རྒྱ་མི་ལ་ཁྱད་པར་ཧ་ལམ་འགྲོ་ཡོད་མ་རེད། ཅིག་བྱས་ན་རེད་བ། ཡིན་ནའི་སོ་སོའི་ངོས་ནས་སྤྲོ་བ་ཅིག་སླེབས་ཀྱི་འདུག་སེམས་པའི་ནང་ལོགས་ནས། འདིའི་སྤྲོ་བ་དེ་གལ་ཆེ་ཤོས་རེད་བ། ཁ་ན་བྱང་ཆུབ་སེམས་དཔའི་སྤྱོད་པ་ནང་ལོགས་ལ་ཡ། བརྩོན་འགྲུས་ཟེར་མཁན་ཚིག་འདི་གི་དོན་དག་འདི་ག་རེ་ཟེར་ན། དགེ་བའི་ལས་ལ་འཇུག་པའི་སྐབས་ལ། བློས་བཏང་ཡིན་བསམ་པའི་གི་བསམ་བློ་མེད་པ། ཕངས་སྣང་མེད་པ། འདིའི་ལས་ལ་ཡང་བསྐྱར་འཇུག་གི་ཡིན་བསམ་ཡས་ཀྱི་སྤྲོ་སྣང་འདི། སེམས་ལ་སྤྲོ་བ་སྐྱེ་ཡ་འདི་གནད་འགག་ཆེ་ཤོས་རེད། བྱས་ཙང་ དེ་འདྲའི་གི་ལས་ཀ་བྱེད་པའི་སྐབས་ལ་བྱེད་མཁན་དེ་གི་སེམས་པའི་ནང་ལོགས་ལ་འགྱུར་བ་ཅིག་དཔེར་ན་ང་ཚོ་ད་ལྟ་ཡང་སྲིད་ད་ལྟ་ཞུ་མར་ཅིག་གི་དཔེ་བཞག་དགོས་ར། ཡན་ལག་ཅིག་དཔེ་བཞག་དགོས་ར། ཡན་ལག་འདི་དཔེ་བཞག་པའི་སྐབས་ལ་ཡང་ཡན་ལག་མཐོང་བའི་སྐབས་ལ་འདི་དཔེ་མཛེས་པོ་ར། ཚང་མས་ལག་པ་དང་ད་ལྟ་ཡན་ལག་འདི་གི་ཚོ་ང་ཚང་མ་ལ་ཡ་འོད་འཕར་གི་འདུག་ལབ། ཡིན་ནའི་ཡན་ལག་ཁོ་རང་ནང་ལོགས་ལ་ཚིག་བསྡད་ཡོད་ར། ད་དེ་འཇིག་དེ་ཀམ་ཆུ་ལ་འདི་སྐོར་ལ་རང་ལུས་མེར་སྲེག་སྐོར་ལ་བསམ་བཏང་བཀའ་མོལ་གནང་སོང་། ངས་འདི་ཞུ་ལ་ང་ད་བཀའ་མོལ་ཞུ་ཡ་དེ་ང་མཇུག་སྒྲིལ་གྱི་ཡོད། རང་ལུས་མེར་སྲེག་ཅིག་བསམ་བཏང་དང་། ངའི་སྤུན་ཀྱག་ཡིན་པ་ཡིན་ནའི་རང་ལུས་མེར་སྲེག་བྱས་སོང་། 2017་གྱི་ལོ་ལ་ད་ནི་ཝཱ་ར་ཎ་སི་ནས་སློབ་ཕྲུག་ཅིག་བྱས་སོང་། བསྟན་འཛིན་ཆོས་དབྱིངས། ཁོ་རང་ཉི་མ་དགུ་ང་མཉམ་དུ་བསྡད། སྨན་ཁང་ནང་ལ་སྨན་བཅོས་བྱེད་སྨན་བཅོས་བྱེད་སྨན་བཅོས་བྱེད། ཨ་ནི་ཉི་མ་དགུ་དཔེ་དེ་ཞུ་ཅིག་གི་ངའི་ལྟ་སྟངས་ལྟ་ན་ཞུ་ཅིག་གི་དཀའ་ངལ་འཕྲད་པ་ཅིག་མཐོང་སོང་། ཁོ་རང་ནང་ལོགས་ཀྱི་སེམས་པའི་ནང་ལོགས་ན་ཅིག་གི་ན་ཟུག་བཏང་པ་གི་བསམ་བློ་དེ་འདྲ་རྩ་བ་ཉིད་ནས་མི་འདུག་བྱས་ཙང་རང་ལུས་མེར་སྲེག་བྱེད་མཁན་གྱི་བལྟས་ཡོང་དུས་ཕྱི་ལོགས་ནས་ད་རང་ལུས་མེར་སྲེག་བཏང་ཁོ་རང་དཔའ་བོ་རེད་ལབ་ཅིག་ལབ་ཀྱི་རེད་བ། ཡིན་ནའི་རང་ལུས་མེར་སྲེག་བཏང་མཁན་རང་གི་སེམས་པའི་ནང་ལོགས་ལ་ཡ་འདི་འདྲའི་གི་ན་ཚ་དང་ཨ་ར་ཨུ་རུ་འདི་འདྲའི་ཡོང་བ་བློས་བཏང་སྐྱེ་བ་མ་བྱུང་། ད་དུང་རྒྱལ་ཁབ་དོན་དུ་རྒྱལ་ཁབ་མི་རིགས་དོན་དུ་ལ་བྱས་ཡིན་བསམ་ཡས་ཀྱི་བསམ་བློ་འདི་འདྲ་ཅིག་ཨེ་འདྲ་ཅིག་ཡོད་རེད། བྱས་ཙང་དེ་འདྲའི་གི་སྤྲོ་བ་ཅིག་བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་ཡ་དེ་འདྲའི་གི་སྤྲོ་བ་ཅིག་བསྐྲུན་ཐུབ་ཀྱི་འདུག་མི་འདུག་འདི་སོ་སོ་ངོས་ནས་ལྟ་དང་། བྱས་ཙང་དེ་རིང་ད་ང་རེ་ག་ལ་བ་རེ་བཀའ་མོལ་ཞུ་ཡ་སེམས་གཏིང་ནས་ཞུས་པ་ཡིན། ང་རེ་སྒེར་གྱི་ཉམས་མྱོང་མི་ཚེ་གི་ཉམས་མྱོང་ཐོག་ནས་ཞུས་པ་ཡིན། ཨ་ནི་ད་ཁེལ་འགྲོ་ཡ་གཅིག་ལ་ཡ་ཁྱེད་རང་ཚོ་དགོངས་པ་བཞེས་པ་ཡིན་ན་དེ་རིང་སྐད་ཆ་འདི་འདྲ་ཅིག་གོ་སོང་། སོ་སོའི་གི་ཐོག་ནས་ད་རྒྱལ་ཁབ་ཕྱི་ལོགས་འདི་འདྲ་ཅིག་སླེབས་བསྡད་ཡོད་རེད། མི་སེར་ཆགས་ཡོད་རེད། ཡང་ན་མི་སེར་ཆགས་འགྲོ་ཡོད་རེད། ག་རེ་ཡོད་པ་ཡིན་ནའི། རྒྱུ་དཔལ་འབྱོར་གནས་སྟངས་མ་འདྲ་ཅིག་སླེབས་བསྡད་ཡོད་རེད། འདི་འདྲའི་བྱས་པའི་སྐབས་ལ་ཡ། རྒྱལ་ཁབ་འདི་དང་མི་རིགས་འདི་རྒྱལ་བ་རིན་པོ་ཆེ་དགུང་ལོ་འདི་ག་མཐོན་པོ་ཕེབས་པའི་སྐབས་ལ་ཡ་ད་དུང་སྐུ་ངལ་སྐྱོན་པའི་དུས་ཚོད་འདི་འདྲ་ཅིག་ལ་ཡ་ངེད་ཀྱིས་ཐོས་པ་ག་རེ་བྱེད་ཀྱི་ཡིན་བསམ་ཡས་ཀྱི་འདི་དགོངས་པ་ཡིན་གཅིག་མིན་གཅིག་བཞེས་རོགས་བྱེད། ཐོས་པ་ག་རེ་བྱེད་ཀྱི་ཡིན། ར། སོ་སོའི་སྒེར་གྱི་མི་ཚེ་ནང་ལོགས་ནས་ཐོས་པ་ག་རེ་བྱེད་ཀྱི་ཡིན། བྱས་ཙང་དེའི་དགོངས་པ་བཞེས་པའི་སྐབས་ལ། ཅིག་སང་ཉིན་གནངས་ཉིན་ཚོགས་འདུ་འཛོམས་དགོས་ཀྱི་རེད། ངོ་རྒོལ་སྐད་འབོད་བྱེད་དགོས་ཀྱི་རེད། ཡིག་ཆ་ཞིག་བྲིས་དགོས་ཀྱི་རེད། ཚང་མས་ཞལ་འདེབས་ཅིག་རྒྱག་དགོས་ཀྱི་རེད། ཐོས་པ་ཅིག་བྱེད་ཐུབ་ཡས་ཀྱི་བསམ་བློ་བཏང་། ཨ་ནི། འདི་ནང་བཞིན་ཚང་འཛོམས་འདི་འདྲ་བྱས་པའི་སྐབས་ལ་ཡང་གོ་སྒྲིག་ཚོགས་ཆུང་ལ་དཔེ་དཀའ་ངལ་ཡོད་རེད། མི་གཅིག་གི་འཛོམས་ཡོད་མ་ད་ག་ཚོད་བྱུང་དགོས་ན་བསམ་ནས་སེམས་ཁྲལ་ད་དཔེ་ཡོད་རེད། ཨ་ནི་གྲ་སྒྲིག་བྱེད་མཁན་དེ་ཚོ་ལས་གཅིག་གིས་ལྟ་ཡོང་དུས་གྲ་སྒྲིག་བྱེད་མཁན་མི་10་བྱུང་བ་ནི་ད་ཁོ་རང་ཚོ་ད་སྨྱོན་པ་ནང་བཞིན་རྒྱུགས་བསྡད་ཡོད་རེད། གཞན་པ་དེ་ཚོ་ལྟད་མོ་ལྟ་བསྡད་མཁན་འདྲ་ཅིག་ཨེ་འདྲས་མེད་པ་བྱས་ཚ་ཚ་འུར་འུར་བྱས་བྱས་ཚང་མ་གཅིག་པའི་རོགས་པ་བྱས། ལྷག་པར་དུ་དེ་ད་འདྲ། སུད་སི་གཞོན་ནུ་ཚོགས་པ་ཡོད་རེད། གཞོན་ནུ་ཚོགས་པ། བོད་གཞོན་ནུ་ལྷན་ཚོགས་ཀྱི་ཚོགས་པ་ལས་སྔོན་ལ་ཚུགས་མཁན་གྱི་ཚོགས་པ་འདི་འདྲས་ཅིག་རེད། དཀའ་ངལ་ག་རེ་ནས་འཕྲད་སྲིད་ཀྱི་རེད་པ་ར་ལ། ཚོགས་པ་ཚང་མ་ལ་ཡ་ཡ་ཙི་མ་ཙི་ཡོང་གི་རེད། ཡིན་པ་ཡིན་ནའི་ང་ཚོ་ད་ལྟ་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ཆ་ཚང་ཅིག་སྒྲུབ་ཀྱི་ཡིན་པ་སོང་ཙང་ལྷག་པར་དུ་གཞོན་སྐྱེས་ཀྱི་ངོས་ནས་གཞོན་ནུ་ཚོགས་པ་ནང་ལ་འཛུལ་རོགས་བྱེད། འདི་ལ་མཉམ་ཞུགས་བྱེད་རོགས་བྱེད། དཀའ་ལས་རྒྱབ་རོགས་བྱེད། འདི་ནང་བཞིན་བུད་མེད་ལྷན་ཚོགས་ཡོད་རེད། འདི་ནང་བཞིན་ཚོགས་པ་ད་ག་རེ་ཡོད་པ་ཡིན་ནའི་སྤྱི་པའི་དོན་དག་ལ་ཡང་འགན་འཁུར་རོགས་བྱེད། སྤྱི་པའི་དོན་དག་ལ་འགན་འཁུར་བའི་སྐབས་ལ་ད་ཅི་ངས་ཅིག་ཞུས་ཡིན་པ། ལས་ཀ་བྱེད་པའི་སྐབས་ལ་སྤྲོ་བ་སྐྱེ་ཡ་ཅིག་འདི་སྤྲོ་བ་འདི་སྐྱེས་ཡོད་ན་དངོས་གནས་ཁོ་རང་སྤོབས་པ་ཡོང་གི་རེད། སོ་སོའི་ནང་དོན་དག་རྗེས་མ། ཅིག་དོན་དག་ཆ་ཚང་འགྲུབ་ཚར་བའི་གཞུག་ལ་ཡང་སོ་སོའི་སྤུ་གུ་དང་ཅིག་གི་ཆུང་བ་དེ་ཚོས་སྐད་ཆ་དྲིས་ཡོད་ན་འདི་འཐབ་རྩོད་བྱེད་པའི་སྐབས་ལ་ག་རེ་བྱས་ཡིན་པས་ལབ་པའི་སྐབས་ལ་ཡང་ཨོ་འདི་སྐབས་ལ་ད་ཡིན་འདི་བྱེད་མཁན་དེ་འདྲ་ཡོད་རེད། ང་ད་ཞེ་དྲག་བྱེད་ཡ་མ་བྱུང་ཟེར་མ་གཏོགས་འདི་དུས་ཁ་སྐྱེངས་པོ་ངོ་ཚ་བོ་ཆགས་ཀྱི་རེད། ར། བྱས་ཙང་འདི་སོ་སོ་གི་སྤོབས་པ་གཅིག་པུ་མ་ཡིན་པ་སེམས་པའི་ནང་ལ་སྤྲོ་བ་སྐྱེས་ཏེ་གལ་ཆེ་ཤོས་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ང་ཚོ་རང་དབང་བསྐྲུན་ཐུབ་ཀྱི་རེད་ཞེས་ཀྱི་འདི་ཞུ་ཡ་ཡིན། ཐུགས་རྗེ་གནང་།